བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་13དང་ཕྱི་ལོ་2025ལོའི་ཟླ་བ་9པའི་ཚེས་5རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་ནང་གི་གནས་སྟངས། བོད་མིའི་སྒྲིག་འཛུགས་སོགས་ཀྱི་སྐོར་ལ་ཞུ་གི་ཡོད་པས་གནས་ཚུལ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ནང་དུ་ཟླ་གྲངས་གཅིག་དང་ཕྱེད་ཀ་ལྷག་གི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ནང་དུ་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ་གཟའ་འཁོར་འདིའི་ཕྱི་ཚེས་2རེས་གཟའ་མིག་དམར་ཉིན་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་ཕྱིར་བཞུགས་སྒར་རྒྱལ་པོའི་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་མང་གཙོའི་དུས་ཆེན་གྱི་གཞུང་འབྲེལ་མཛད་སྒོའི་ཐོག་ལ་ཕེབས་པའི་སྐུ་མགྲོན་རྣམ་པ། དེ་བཞིན་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ་དང་ཕྱི་ནང་གི་དད་ལྡན་མང་ཚོགས་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་དང་ཞལ་མཇལ་ཞུས་ཡོད་པ་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་7པའི་ཚེས་12ནས་སྤྱི་ཟླ་8པའི་ཚེས་27བར་ལ་དྭགས་གླེ་ཁུལ་དང་ཟངས་དཀར་ཁུལ་དུ་ཆོས་འབྲེལ་བཀའ་དྲིན་གཙོ་བོར་བྱས་པའི་བརྟན་བཞུགས་བསྟར་འབུལ་དང་ཕེབས་སྐྱེལ་གྱི་གསོལ་སྟོན་སོགས་ཀྱི་ཐོག་ལ་དབུ་བཞུགས་མཛད་ཡོད་པ་མ་ཟད། དུས་ཡུན་འདིའི་རིང་ཕྱི་ནང་གི་དད་ལྡན་མང་ཚོགས་སྟོང་ཕྲག་20ལྷག་ལ་མང་མཇལ་མཛད་ཡོད་པ་རེད། བདུན་ཕྲག་འདིའི་ནང་ལ་རྒྱ་ནག་གཞུང་གིས་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་བཙོན་ཁང་དུ་སྐུ་བཀྲོངས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་འདི་གར་ཁུངས་ལྡན་གནས་ཚུལ་འབྱོར་གསལ་ལ་བོད་ཁམས་གོ་འཇོ་ཁུལ་དུ་ཡོད་པའི་འབོ་སྟོད་གྲོང་དང་སྒར་འདབས་གྲོང་། ཉག་ལའི་གྲོང་། གཞུང་སྐོར་གྲོང་བཅས་ཀྱི་ཆོས་རྒྱལ་དགོན་པའི་དགོན་བདག་ཡོངས་གྲགས་སུ་ཆོས་རྒྱལ་སྤྲུལ་སྐུ་དང་མཚན་དངོས་ལ་དཔལ་ལྡན་དབང་རྒྱལ་ལགས་ཉེ་ལམ་སྤྱི་ཟླ་7པའི་ཚེས་19ཉིན་རྒྱ་ནག་གཞུང་གི་བཙོན་ཁང་དུ་མནར་གཅོད་ཚད་མེད་བཏང་སྟེ་སྐུ་བཀྲོངས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། རང་ལོ་53ཙམ་ཡིན་པའི་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་ནི་ཁམས་གོ་འཇོ་ཕྱོགས་སུ་རིག་གནས་སྲུང་སྐྱོབ་དང་མི་རིགས་ལར་ཞེན་དགོས་པ། དེ་བཞིན་བོད་རིགས་ནང་ཁུལ་འཁྲུག་འཛིང་སོགས་བྱ་རྒྱུ་མེད་པའི་བསླབ་བྱ་སྐྱོན་མཁན་ཞིག་ཡིན་པར་བརྟེན། མི་མང་ནས་སྤྲུལ་སྐུ་ཁོང་ལ་བརྩི་བཀུར་ཆེན་པོ་ཞུ་གི་ཡོད་སྟབས། རྒྱ་ནག་གཞུང་གིས་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་ཀྱི་གནང་ཕྱོགས་དེ་དག་ལ་ཁ་གཡར་ཏེ་འཛིན་བཟུང་བཙན་ཁྲིད་བྱས་ཏེ་ལོ་ངོ་བདུན་བརྒྱད་ཙམ་ཕྱིན་འདུག་རྒྱ་ནག་གཞུང་གིས་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་དང་པོ་གོ་འཇོ་རྫོང་གི་བཙོན་ཁང་དུ་བཙོན་འཇུག་དང་། དེ་རྗེས་ཆབ་མདོ་དང་ལྷ་སའི་ཕྱོགས་སུ་བཙན་ཁྲིད་བྱས་ཏེ་མནར་གཅོད་ཚད་མེད་བཏང་ཡོད་པ་རེད་འདུག་དུས་ཡུན་འདིའི་རིང་འབྲེལ་ཡོད་ནས་སྤྲུལ་སྐུ་ཁོང་བཙོན་གྲོལ་ཡོང་ཐབས་ལ་ཞུ་གཏུག་རིམ་པ་བྱས་ཀྱང་། རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པའི་ཁར་ཐུག་འཕྲད་ཀྱང་མི་ཆོག་པའི་བཙན་བཀའ་བཏང་ཡོད་པ་རེད་འདུག་འདི་ལོའི་ཕྱི་ལོ་2025ལོ་ལ་རྒྱ་ནག་གཞུང་གིས་སྤྲུལ་སྐུ་དཔལ་ལྡན་དབང་རྒྱལ་ལགས་ཀན་སུའུ་ཞིང་ཆེན་ལ་བཙན་ཁྲིད་བྱས་ཏེ་བཙོན་ཁང་དུ་མནར་གཅོད་ཚད་མེད་བཏང་སྟེ་སྤྱི་ཟླ་7པའི་ཚེས་19ཉིན་སྐུ་གྲོངས་ཡོད་པ་དང་། ཡིད་སྐྱོའི་གནས་ཚུལ་འདི་ཐོན་པར་འབྲེལ་ཡོད་དགོན་སྡེ་ཚང་མར་སེམས་ངལ་ཆེན་པོ་བཟོས་ཡོད་པ་རེད་འདུག་གཟའ་འཁོར་འདིའི་ནང་ལ་བོད་དང་རྒྱ་གར་བལ་ཡུལ་འབྲུག་བཅས་ནས་བཙན་པོའི་གདུང་རྒྱུད་ཁྲི་ཆེན་དང་རྒྱལ་པོ། ཇོ་བོ། ནོ་ནོ་སོགས་དང་ལོ་རྒྱུས་མཁས་པ་ཁག་ཅིག་ལྷན་འཛོམས་ཐོག་ནས་བོད་དང་ཧི་མ་ལའི་འབྲེལ་ལམ་སྐོར་གྱི་ཚོགས་ཆེན་དབུ་འཛུགས་གནང་ཡོད་པ་རེད། གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ཉིན་གྲངས་ལྔའི་རིང་ལ་འཚོགས་བཞིན་པའི་ཚོགས་ཆེན་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཕེབས་ཞུགས་ཀྱིས་ཚོགས་ཆེན་འདིའི་ཐོག་ལ་ལོ་རྒྱུས་ཀྱི་མཁས་དབང་དང་ཧི་མ་ལའི་ས་ཁུལ་ཁག་ཏུ་བཞུགས་པའི་དགེ་བསྐོས་རྣམས་ལྷན་འཛོམས་བྱུང་ཡོད་པ་བཞིན། བོད་དང་ཧི་མ་ལའི་དབར་གྱི་ལོ་རྒྱུས་ཀྱི་འབྲེལ་བའི་ཐོག་ལ་སྔར་ལྷག་གོ་རྟོགས་ཡོང་རྒྱུ་ཡིན་པ་མ་ཟད། གཙོ་བོ་བོད་དང་ཧི་མ་ལའི་དབར་ལ་ཐུན་མོང་མ་ཡིན་པའི་རིག་གཞུང་དང་ཆོས་ལུགས། ཚོང་འབྲེལ་བཅས་ཀྱི་འབྲེལ་བའི་སྐོར་ལ་གླེང་སློང་ཡོང་རྒྱུ་ཡིན་སྐོར་གསུངས་ཤིང་། ཚོགས་ཆེན་འདིའི་གནད་འགག་སྐོར་ལ་གསུངས་ཡོད་པ་རེད། ལྷག་པར་དུ་ཚོགས་ཆེན་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་བསྩལ་ཡོད་པ་དང་། གསུང་འཕྲིན་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་ཆེན་འདིའི་ཐོག་ལ་ཚང་མས་ལོ་རྒྱུས་ཀྱི་དོན་དངོས་གླེང་སྟེ་རྫུན་གཏམ་འཁྱོག་བཤད་རིགས་ལ་ཡོ་བསྲང་དང་། བོད་དང་ཧི་མ་ལའི་རིགས་རྒྱུད་ཆོས་རིག་གཅིག་གྱུར་གྱི་ལ་ཞེན་ཟབ་མོས་རྒྱལ་བསྟན་མི་རིགས་དང་བཅས་ནམ་ཡང་ཉམས་པ་མེད་པའི་ཞབས་འདེགས་ལ་བརྩོན་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་བཅས་མཉམ་འབྲེལ་གྱི་གོ་སྒྲིག་འོག་ཕྱི་ཚེས་3ནས་7བར་ཉིན་གྲངས་ལྔའི་རིང་ལ་འཚོགས་བཞིན་པའི་བོད་དང་ཧི་མ་ལའི་འབྲེལ་ལམ་སྐོར་གྱི་ཚོགས་ཆེན་འདིའི་ཐོག་ལ་བོད་དང་རྒྱ་གར་བལ་ཡུལ་འབྲུག་བཅས་ནས་བཙན་པོའི་གདུང་རྒྱུད་ཁྲི་ཆེན་དང་རྒྱལ་པོ། ཇོ་བོ། ནོ་ནོ་སོགས་དང་ལོ་རྒྱུས་མཁས་པ་དང་ཟུར་ཉན་བཅས་ཁྱོན་ཚོགས་བཅར་བ་120སྐོར་ཞིག་མཉམ་ཞུགས་ཡོད་པ་རེད་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་བོད་དང་ཧི་མ་ལའི་བར་གྱི་བྱུང་རབས་དྲན་གསོ་དང་མ་འོངས་ཁ་ཕྱོགས་སྐོར་ལ་བགྲོ་གླེང་གནང་རྒྱུར་དམིགས་ཏེ་བོད་དང་ཧི་མ་ལའི་འབྲེལ་ལམ་སྐོར་གྱི་ཚོགས་ཆེན་འདི་ཉིད་གོ་སྒྲིག་གནང་བ་ཞིག་ཡིན་སྐོར་གསུངས་བྱུང་། ཁ་ཉིན་སྤྱི་ཟླ་9པའི་ཚེས་2ཉིན་ཏེ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེ་དེད་དཔོན་ཁམས་གསུམ་ཆོས་ཀྱི་རྒྱལ་པོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་མང་གཙོའི་ལམ་བཟང་གསོལ་སྩལ་བཀའ་དྲིན་བསྐྱངས་ཏེ་ལོ་ངོ་65འཁོར་བའི་ཉིན་མོར་འཛམ་གླིང་ས་ཕྱོགས་གང་སར་གྲམ་ནས་ཡོད་པའི་བོད་མི་རྣམས་ཀྱིས་དུས་ཆེན་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མང་གཙོའི་དུས་ཆེན་གྱི་གཞུང་འབྲེལ་མཛད་སྒོར་སྐུ་མགྲོན་གཙོ་བོར་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་ཨལ་ཕྲེད་གང་ནམ་ཨར་ཐུར་མཆོག་དང་ཉི་ཧོང་གྲོས་ཚོགས་འཐུས་མི་སྐུ་ཞབས་ཝ་ད་ཡུ་ཅི་རིག་མཆོག་དང་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ། གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ། ས་གནས་བོད་མི་མང་ཚོགས་བཅས་ལྷན་འཛོམས་ཐོག་ནས་གཞུང་འབྲེལ་མང་གཙོའི་དུས་ཆེན་སྲུང་བརྩི་གཟབ་རྒྱས་ངང་ནས་ཞུས་ཡོད་པ་རེད། གཞུང་འབྲེལ་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་ནང་། རྒྱ་ནག་གུང་ཁྲན་གཞུང་གིས་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་དགོས་ཟེར་ནས་དགོན་པ་ཁག་གི་གྲྭ་བཙུན་གྱི་གྲངས་འབོར་ལ་ཚོད་འཛིན་དང་འགྲོ་འོང་བཀག་སྡོམ། ནང་ཆོས་སློབ་གཉེར་བྱེད་པའི་ཐོབ་ཐང་བཀག་ནས་དམར་པོའི་ལྟ་སྤྱོད་སློབ་ཁྲིད་བྱེད་པ་སོགས་རྒྱ་ནག་གུང་ཁྲན་གཞུང་ལས་ལྷག་པའི་བསྟན་པའི་དགྲ་ཞིག་ད་བར་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ནང་ལ་བྱུང་མྱོང་མེད་པས་ལོ་རྒྱུས་དང་བཟང་སྤྱོད། ཁྲིམས་ལུགས་བཅས་གང་ཅིའི་ཐོག་ནས་རྒྱ་གུང་ཁྲན་གྱི་ཀྲུང་དབྱང་ཟེར་བ་དེར་རྒྱལ་བའི་ཡང་སྲིད་ངོས་འཛིན་ཐོག་ལ་ཆོག་མཆན་སྤྲོད་པའི་འོས་བབ་གཏན་ནས་མེད་ཅེས་གསལ་སྟོན་གནང་ཡོད་པ་རེད། རྒྱ་ནག་གུང་ཁྲན་གཞུང་གིས་བོད་ལ་བཙན་འཛུལ་བྱས་མ་ཐག་པ་ནས། བོད་བརྒྱུད་ནང་བསྟན་རྩ་མེད་གཏོང་བའི་དམིགས་ཡུལ་བཟུང་སྟེ། ཆོས་བྱེད་བསྟི་གནས་དགོན་པ་6000ལྷག་རྩ་གཏོར་དང་། གྲྭ་བཙུན་རྣམས་བཙན་ཤེད་ཀྱིས་སྐྱ་སར་ཕབ་པ་མ་ཟད། བོད་མི་ས་ཡ་གཅིག་དང་འབུམ་གཉིས་ལྷག་དུས་མིན་རྐྱེན་ལམ་བཏང་ཡོད་པ་དང་། དེང་སང་བོད་མི་ཚོར་སོ་སོའི་ངོ་རྟགས་དོར་ནས། ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་བསྐྲུན་དགོས་པ་དང་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་དགོས་ཟེར་ནས་དགོན་པ་ཁག་གི་གྲྭ་བཙུན་གྱི་གྲངས་ཚད་ཚོད་འཛིན་དང་། དགོན་པའི་མཁར་དབང་དང་ཡོང་འབབ་ཚང་མ་རྒྱ་གཞུང་གིས་བཙན་འཕྲོག་དགོན་པའི་འཛིན་སྐྱོང་སྒྲིག་འཛུགས་ནང་དམར་ཤོག་ཚོགས་མི་དང་ལས་བྱེད། སྤྱི་བདེ་མི་སྣ་བཀོད་སྒྲིག་གྲྭ་བཙུན་ཚོར་འགྲོ་འོང་བཀག་སྡོམ་དང་ནང་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་པའི་ཐོབ་ཐང་བཀག་ནས། དམར་པོའི་ལྟ་སྤྱོད་སློབ་ཁྲིད། མཁན་བླ་དགེ་བཤེས་རྣམས་ཆབ་སྲིད་ཀྱི་ལག་ཆར་བཀོལ་སྤྱོད་སོགས། རྒྱ་གུང་ཁྲན་གཞུང་ལས་ལྷག་པའི་བསྟན་དགྲ་ཞིག་ད་བར་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ནང་བྱུང་མྱོང་མེད་པས། ལོ་རྒྱུས་དང་བཟང་སྤྱོད། ཁྲིམས་ལུགས་གང་ཅིའི་ཐོག་ནས་ཀྱང་རྒྱ་གུང་ཁྲན་གྱི་ཀྲུང་དབྱང་ཟེར་བ་དེར་རྒྱལ་མཚམས་བརྒལ་ཏེ་རྒྱལ་བའི་ཡང་སྲིད་ངོས་འཛིན་ཐོག་ཆོག་མཆན་སྤྲོད་པའི་འོས་བབ་གཏན་ནས་ཡོང་ཤེས་ཐབས་མེད། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་བའི་ནང་། ཕྱི་ལོ་2026ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་དང་འབྲེལ། རྒྱ་ནག་གཞུང་ཕྱོགས་ནས་དུས་དང་རྣམ་པ་ཀུན་ཏུ་བཙན་བྱོལ་སྤྱི་ཚོགས་ནང་ལ་འཁྲུག་བཤད་ཀྱི་ལས་དོན་སྤེལ་གྱི་ཡོད་སྟབས། འོས་བསྡུའི་ནང་ལ་ཆ་ཤས་ལེན་མཁན་བཙན་བྱོལ་བོད་མི་ཡོངས་ནས་དོ་སྣང་དང་ཐུགས་ཁུར་ཆེ་བཞེས་ཐོག་མང་གཙོའི་ཁེ་དབང་ལོངས་སུ་སྤྱོད་ཐུབ་རྒྱུའི་འགན་འཁུར་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། ཕྱི་ལོ་2026ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། བོད་མི་མང་སྤྱི་འཐུས་གཉིས་ཀྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བས། དེ་བསྟུན་དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོ་དང་དངོས་གཞིའི་འོས་བསྡུའི་དུས་ཚོད་སོགས་ཀྱི་ལས་རིམ་ཞིབ་ཕྲ་རིམ་པས་ཡོང་རྒྱུར་སོང་། འོས་བསྡུའི་ནང་ཆ་ཤས་བཞེས་མཁན་བཙན་བྱོལ་བོད་མི་ཡོངས་ནས་དོ་སྣང་དང་ཐུགས་ཁུར་ཆེ་བཞེས་གནང་སྟེ། གཙོ་བོ་རྒྱ་ནག་གཞུང་ཕྱོགས་ནས་དུས་དང་རྣམ་པ་ཀུན་ཏུ་བཙན་བྱོལ་སྤྱི་ཚོགས་ནང་འཁྲུག་གཞིའི་ལས་དོན་སྤེལ་གྱི་ཡོད་སྟབས། དེ་འདྲའི་སྲིད་དོན་གྱི་ལག་ཆར་མི་འགྲོ་བར་གཟབ་ནན་དགོས་རྒྱུ་དང་། དེ་བཞིན་སྐྱོར་ཆུང་བ་ཉུང་ཤས་ཀྱིས་ཆོལ་ཁ་ཆོས་བརྒྱུད་ཁ་ལ་ཁྱེར་ནས་སྤྱི་ཚོགས་དྲ་ལམ་སོགས་ནས་ཕུ་དཀྲུག་མདའ་དཀྲུག་བྱེད་བཞིན་པར་རྗེས་སུ་མི་འགྲོ་བར། སོ་སོའི་རྣམ་དཔྱོད་ལ་བརྟེན་ནས་བོད་མིའི་ཡ་རབས་སྤྱོད་བཟང་ཉམས་ཞན་དུ་མ་སོང་བར། འོས་བསྡུའི་སྒྲིག་གཞི་དང་འགལ་མེད་ཐོག་རང་རང་གི་དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་ཐུབ་རྒྱུའི་འགན་འཁུར་བཞེས་དགོས་པའི་སྐུལ་མ་ཞུ་རྒྱུ་ཡིན། དེ་བཞིན་མཛད་སྒོའི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འདི་ལོར་སྐུ་ཡི་གོ་སྟོན་སྲུང་བརྩི་དང་འབྲེལ་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ་བོད་མིའི་དམངས་གཙོའི་འཕེལ་རིམ་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་སྐོར་གྱི་པར་རིས་འགྲེམས་སྟོན་དབུ་འབྱེད་དང་། བོད་མིའི་སྒྲིག་འཛུགས་ཀྱི་དབུས་རང་ཁོངས་ལས་བྱེད་གཉིས་ལ་ཞབས་ལོ་25ཧྲིལ་པོ་ལོན་པར་གཟེངས་རྟགས་ཕྱག་འཁྱེར། སྒྲིག་ཞུགས་རིགས་གཅིག་རྐང་འཛིན་PhDསློབ་མཐར་ཕྱིན་པའི་འབུམ་རམས་པ་དགུ་ལ་འབུམ་རམས་པའི་ཆེ་བསྟོད་ལག་འཁྱེར་དང་ལེགས་སྐྱེས། རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་རིག་ཚན་གསུམ་གྱི་རྩེ་ཕུད་ཨང་རིམ་དང་པོ་དང་གཉིས་པ། གསུམ་པ་སོན་པའི་སློབ་མ་10ལ་དགའ་ལྡན་ཕོ་བྲང་གི་བྱ་དགའ། འདི་ལོའི་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་ཡིག་རྒྱུགས་ཁྲོད་ཕྱོགས་བསྡོམས་ཆ་སྙོམས་བརྒྱ་ཆ་95ཡན་ལོན་པའི་སློབ་མ་བཞི་ལ་ཕྱག་འཁྱེར་དང་ཕུལ་བྱུང་བྱ་དགར་ལག་འཁྱེར་རྩིས་སྤྲོད་རེ་ཕུལ་ཡོད་པ་རེད། གཞི་རྩའི་བཞུགས་སྒར་དུ་མང་གཙོའི་དུས་ཆེན་གྱི་གཞུང་འབྲེལ་མཛད་སྒོར་ཕེབས་པའི་ཉི་ཧོང་གྲོས་ཚོགས་འཐུས་མི་སྐུ་ཞབས་ཝ་ད་ཡུ་ཅི་རའོ་མཆོག་དང་ལྷན་བཅར་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་དང་། ཨ་རི་དང་ཡུ་རོབ། འཇར་མ་ནི་བཅས་ཀྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སོགས་ལས་གྲུབ་པའི་མཐོ་རིམ་སྐུ་ཚབ་ཚོགས་ཆུང་། དེ་བཞིན་རྒྱ་གར་གྱི་ས་ཁུལ་ཁག་གི་གསར་འགྱུར་ལས་ཁང་གི་གསར་འགོད་པའི་སྐུ་ཚབ་ཚོགས་ཆུང་དང་ལྷན་བཅར་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་བཅས་སོ་སོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམས་དང་མཇལ་འཕྲད་གནང་ཡོད་པ་རེད། བཞུགས་སྒར་དུ་བོད་མིའི་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་པའི་གནས་ཚུལ་འདི་དང་འབྲེལ་ཡང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་དང་། རྒྱ་གར་བྱང་ཕྱོགས་ལྡི་ལི་བོད་སྒར་བསམ་ཡས་གླིང་དང་། ས་དོན་ཁམས་སྒང་ཏོག་སྤོན་ཊ་ཆོལ་གསུམ་སྦིར། རྒྱ་གར་བྱང་ཤར་ཁུལ་ར་ཝང་ལ་ཀུན་ཕན་གླིང་དང་སྒང་ཏོག་སོགས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་ཕྱི་ནང་གི་གནད་ཡོད་མི་སྣ་གདན་ཞུས་ཀྱིས་བོད་མིའི་དམངས་གཙོ་དབུ་བརྙེས་ཏེ་ལོ་ངོ་65་འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ངང་ནས་ཞུས་ཡོད་པ་རེད། ཧི་མ་ཅལ་མངའ་སྡེའི་ནང་ལ་ཆར་ཞོད་ཆེ་བའི་རྐྱེན་གྱིས་ཀུ་ལུ་དང་མ་ན་ལི་ཁུལ་དུ་སྤྲིན་ཐོར་དང་ས་རུད་དང་ཆུ་རུད་རྐྱེན་པས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་ཡོད་པ་དང་། དེའི་ཁྲོད་ཀུ་ལུ་མ་ན་ལི་ས་གནས་འགོ་འཛིན་ཁྱབ་ཁོངས་བདེ་སྐྱིད་གླིང་དང་རྡོ་སྦིས་གཡུ་ལོ་བཀོད་བོད་མིའི་འདུས་སྡོད་ས་གནས་གསུམ་ལ་གོད་ཆག་ཚབས་ཆེ་ཕོག་ཡོད་པ་རེད་འདུག་སྟབས་ལེགས་པ་ཞིག་ལ་གོད་ཆག་འདིའི་འོག་ལ་རྐྱེན་ལམ་དུ་ཤོར་བའི་གནས་ཚུལ་བྱུང་མི་འདུག་དེ་ཡང་སྤྱི་ཟླ་8་པའི་ཚེས་26་ཉིན་རྡོ་སྦིས་པད་རབ་གླིང་བོད་མིའི་གཞིས་ཆགས་ཀྱི་ཉེ་འཁྲིས་སུ་ཡོད་པའི་ཧྥོ་ཛལ་ན་ལ་དང་བིས་རི་ཝར་གྱི་གློ་བུར་དུ་གཙང་ཆུ་རྒྱས་ཏེ་ས་གནས་བོད་མིའི་སྡོད་ཁང་45་ཆ་ཚང་ནང་ཆུ་དང་བྱེ་མ་འདམ་རྙོག་སོགས་ཁེངས་ནས་གནས་སྐབས་འདུག་སྡོད་བྱ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ནས་དེ་སྔོན་ཆུ་ལོག་འགོག་ཐབས་སུ་ཆུ་རགས་གསར་རྒྱག་དང་ཉམས་གསོ་ཞུས་པ་ལ་བརྟེན་ནས་གོད་ཆག་འདིའི་འོག་ས་གནས་བོད་མིའི་བདེ་འཇགས་ལ་ཕན་གྲོགས་གང་འཚམ་བྱུང་ཡོད་པ་རེད་འདུག་གཞི་རྩའི་རྒྱ་གར་གནམ་གཤིས་རིག་པའི་ལས་ཁུངས་ཀྱིས་ས་གནས་སུ་ཛ་དྲག་ཉེན་བརྡ་ཕེབས་པ་གཞིར་བཟུང་། རྡོ་སྦིས་པད་རབ་གླིང་ས་གནས་འགོ་འཛིན་ལས་ཁུངས་ནས་རྫོང་གི་རྐྱེན་ངན་གྲོལ་སྡོམ་ལས་ཁུངས་སུ་འབྲེལ་གཏུག་དང་འབྲེལ་ལམ་སྟོན་ཕེབས་པ་བཞིན། ས་གནས་བརྒྱ་དཔོན་གྱི་སྣེ་ཁྲིད་འོག་བོད་མི་རྒན་རྒོན་དང་ནད་པ་གཙོས་པའི་མི་མང་རྣམས་ས་གནས་གཞན་ཞིག་ཏུ་སྤོ་བཅུག་ཐུབ་པ་བྱུང་འདུག་ཡང་སྤྱི་ཟླ་8་པའི་ཚེས་27་ཉིན་ས་རུད་རྐྱེན་པས་མ་ན་ལི་བདེ་སྐྱིད་གླིང་ས་གནས་བོད་མིའི་ཁང་ཐོག་ཏུ་རྡོ་དང་བྱེ་མ་ཤིང་སྡོང་སོགས་འཛག་པའི་གནོད་སྐྱོན་ཚབས་ཆེ་ཕོག་པའི་གནས་ཚུལ་ཐོན་མ་ཐག་ས་གནས་འགོ་འཛིན་ནས་གོད་ཆག་ཕོག་ཡུལ་ཡུལ་དངོས་སུ་ཆེད་བཅར་གྱིས་གནས་སྟངས་རྟོག་ཞིབ་དང་འབྲེལ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་རྫོང་དཔོན་མཆོག་ལ་ཞིབ་ཕྲ་འགྲེལ་བརྗོད་གནང་ཡོད་པ་རེད་འདུག་ཐེངས་འདིར་ས་གནས་བོད་མིའི་བདེ་འཇགས་ལ་དམིགས་ཏེ་འདི་ལོའི་སྔོན་རྩིས་ནང་ས་གནས་སུ་གྱང་རྩིག་གསར་རྒྱག་གི་ལས་གཞིའི་ཆེད་ཧིན་སྒོར་འབུམ་83་བཀའ་འཁྲོལ་ཐོབ་ཡོད་པ་བཞིན། ཆར་དུས་རྗེས་སུ་ལས་གཞི་གང་མྱུར་འགོ་འཛུགས་ཞུ་འཆར་ཡོད་པ་རེད་འདུག་ཕྱོགས་མཚུངས་ཀུ་ལུ་གཡུ་ལོ་བཀོད་བོད་མིའི་གཞིས་ཆགས་ལ་མཚོན་ན། ཉེ་འཁོར་གྱི་གཙང་ཆུ་རྒྱས་ཏེ་ས་གནས་བོད་མིའི་གནས་སྡོད་དུ་ཆུ་འཛུལ་བའི་གནས་སྟངས་ཆགས་ཡོད་ཀྱང་། མི་རྒྱུ་གཉིས་ལ་གནོད་སྐྱོན་དེ་ཙམ་ཕོག་མེད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་ཉེ་ལམ་ས་གནས་སུ་འཚམས་གཟིགས་སུ་ཕེབས་སྐབས། ས་གནས་མང་ཚོགས་ནས་བདེ་སྡུག་སྙན་སེང་ཞུས་དོན་བཞིན། མ་འོངས་ཆུ་རགས་ཀྱི་མཐོ་ཚད་སྤར་ཆ་གནང་འཆར་ཡོད་པ་དང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ས་གནས་སུ་དཀའ་ངལ་སེལ་ཆེད་ཛ་དྲག་ཉེན་སེལ་ཧིན་སྒོར་འབུམ་4་ཁོངས་གཏོང་ཞུས་ཡོད་པ་རེད། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་དགེ་འདུན་པ་རྣམས་ནས་ཉེ་ལམ་སྤྱི་ཟླ་6་པའི་ཚེས་12་ནས་འགོ་འཛུགས་ཀྱིས་སྤྱི་ཟླ་9་པའི་ཚེས་2་བར་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་ཏུ་སྐོར་སྐྱོད་ཀྱིས་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་སྒྱུ་རྩལ་འགྲེམས་སྟོན་གྱི་ལམ་ནས་སྐུའི་གོ་སྟོན་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན། བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ། བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་དང་། ལས་བྱེད་ཕུར་བུ་ཚེ་རིང་ལགས། ད་ག་ནང་བཞིན་འབྲས་སྤུངས་བློ་གསལ་གླིང་ནས་ཕེབས་པའི་དགེ་འདུན་པ་ལྔ་བཅས་ནས་ལྷོ་ཨ་མི་རི་ཀའི་ཡུལ་གྲུ་བྷ་ར་ཟིལ་དང་ཨར་ཇེན་ཊི་ན། ཅི་ལི། ཀོ་ལོམ་བི་ཡ། ཀོ་སྟ་རི་ཀ། མེག་སི་ཀོ་བཅས་ཀྱི་གྲོང་ཁྱེར་ཁག་21་ནང་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་སྒྱུ་རྩལ་འགྲེམས་སྟོན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་བཟང་སྤྱོད་དང་བྱམས་སྙིང་རྗེ་དགོངས་པའི་ཆོས་ལུགས་ཕན་ཚུན་མཐུན་འབྲེལ་སོགས་ཀྱི་མཛད་འགན་ཁག་ཁྱབ་སྤེལ་གནང་ཐུབ་པ་བྱུང་འདུག་འདིའི་ཁྲོད་གཞུང་ཚབ་མི་སྣ་དང་གྲོས་ཚོགས་འཐུས་མི། ཤེས་ཡོན་ཅན། ཚོགས་སྡེ་ཁག་གི་ལས་སྣེ་རྣམ་པ། ནང་པའི་རྗེས་འབྲང་པ་སོགས་ཁྱོན་མི་གྲངས་8000་ལྷག་མཉམ་ཞུགས་གནང་ཐུབ་པ་བྱུང་འདུག་ལྷག་པར་དུ་སྐོར་སྐྱོད་ཀྱི་ལས་རིམ་འདིའི་ཁྲོད་ས་གནས་ཁག་13་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་གྱི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་དང་། འདིའི་ཁོངས་ཅི་ལིའི་རྒྱལ་ཁབ་ཀྱི་ཨེ་རི་ཀ་གྲོང་ཁྱེར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཕེབས་བཞུགས་ཀྱང་གནང་ཡོད་པ་རེད། སྐུ་ཡི་གོ་སྟོན་དང་བསྟུན་བྱས་ལྷོ་ཨ་མི་རི་ཀའི་ཡུལ་གྲུ་ཁག་ཏུ་སྐོར་སྐྱོད་ཀྱིས་བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་སྒྱུ་རྩལ་གྱི་འགྲེམས་སྟོན་འདིའི་བརྒྱུད་བོད་དོན་དྲིལ་བསྒྲགས་རྒྱ་གང་ཆེ་སྤེལ་ཐུབ་པ་བྱུང་འདུག་ལ། བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་ཤུགས་སྣོན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་རྣམས་གོ་ལ་འདིའི་སྟེང་སྔར་ལྷག་དགོས་གལ་ཆེ་བར་གྱུར་ཡོད་པ་གསལ་སྟོན་གནང་ཐུབ་པ་བྱུང་འདུག་ཡང་གཟའ་འཁོར་འདིའི་ནང་ལ་ཨོ་སི་ཀྲེ་ལི་ཡའི་བོད་དོན་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་བོད་དོན་ཞུ་གཏུག་ཉིན་མོ་ཐེངས་14་པའི་ཐོག་ཨོ་སི་ཀྲེ་ལི་ཡའི་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་གྲངས་30་ཙམ་ལ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གནང་ཐུབ་པ་བྱུང་འདུག་དེ་ཡང་བདུན་ཕྲག་འདིའི་ཕྱི་ཚེས་1་དང་2་ཉིན་གྲངས་གཉིས་རིང་སྤེལ་བའི་བོད་དོན་ཞུ་གཏུག་གི་ལས་འགུལ་འདིའི་ཐོག་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་དང་། ཨོ་གླིང་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ལྕམ་སྐུ་ཛོ་ཡི་བེད་ཧྥོར་ལགས་ཀྱིས་གཙོས་པའི་ཨོ་གླིང་གི་ས་གནས་ཁག་འདྲ་མིན་ནས་ཕེབས་པའི་བོད་མི་གཞོན་སྐྱེས་15་ཙམ་ནས་མཉམ་ཞུགས་ཀྱིས་གྲོས་ཚོགས་འཐུས་མི་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་སྐོར་དང་། བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་བར་རྒྱ་ནག་གཞུང་ལ་སྐུལ་འདེད། རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་རྩ་མེད་གཏོང་བཞིན་པ་སོགས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་འགྲེལ་བརྗོད་དང་ནང་བཞིན། རྒྱ་ནག་གཞུང་གིས་ཨོ་གླིང་དུ་གནས་འཁོད་བོད་མི་རྣམས་ལ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱེད་བཞིན་པའི་གནད་དོན་སྐོར་ལ་ཞུ་གཏུག་གནང་འདུག་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམས་ལ་བོད་དོན་ཞུ་གཏུག་གི་ལས་འགུལ་འདིའི་ཁྲོད། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་སུ་ཛན་ཊེམ་པལ་མན་ལགས་དང་། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཌིན་སི་མིཐ་ལགས། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ནིག་མེག་ཁིམ་ལགས། གྲོས་ གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་Steve Hodgins May ལགས་བཅས་ནས་ཨོ་གླིང་གྲོས་ཚོགས་སུ་བོད་དོན་ཞུ་གཏུག་ཉིན་མོའི་ལས་འགུལ་སྐོར་གསུངས་ཤིང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གྱི་སྐུ་དབང་ནི་མགོན་པོ་གང་ཉིད་དང་དཔལ་ལྡན་དགའ་ལྡན་ཕོ་བྲང་ཁོ་ནར་ཡོད་པས། སྲིད་གཞུང་གཞན་གྱིས་ཐེ་ཇུས་བྱེད་པའི་དབང་ཆ་མེད་སྐོར་གསལ་སྟོན་གནང་འདུག་ལ། ཨོ་གླིང་གཞུང་ནས་རྒྱ་ནག་གཞུང་གིས་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐོག་ཐེ་ཇུས་བྱེད་བཞིན་པར་མཐའ་གཅིག་ཏུ་དགག་པ་གནང་དགོས་པའི་ཞབས་སྐུལ་དང་། རྒྱ་ནག་གཞུང་ནས་བོད་ནང་གི་བོད་མིའི་གཞི་རྩའི་རང་དབང་ཁག་ལ་བརྩི་སྲུང་དགོས་པའི་ནན་སྐུལ། དེ་བཞིན་ཨོ་གླིང་གཞུང་གི་ངོས་ནས་བོད་རྒྱའི་དཀའ་རྙོག་དེ་ད་བར་སེལ་ཐུབ་མེད་པ་ཞིག་ལ་ངོས་འཛིན་དང་། བོད་མི་རྣམས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་གསལ་བསྒྲགས་དང་རྒྱབ་སྐྱོར་གནང་རྒྱུའི་དུས་ལ་བབ་ཡོད་པ་སྐུལ་འདེད་སོགས་གནང་འདུག། As a democracy with strong commitments to human rights and to a fair, rules-based international order, we have a responsibility to act. That means declaring that Tibet's status remains unresolved and supporting the Tibetan people's right to self-determination. ཨོ་སི་ཀྲེ་ལི་ཡ་བོད་དོན་ལྷན་ཚོགས་དང་ས་གནས་བོད་མིའི་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་བོད་དོན་ཞུ་གཏུག་གི་ལས་འགུལ་འདིའི་ཐོག་ལ་ཁེན་བྷ་ར་དང་གནས་མཁར་གསར། སིད་ནི། ཀུན་སི་ལེན། ཝིག་ཏོ་རི་ཡ་བཅས་ནས་བོད་མི་གཞོན་སྐྱེས་15་མཉམ་ཞུགས་གནང་ཡོད་པ་རེད་འདུག། མཚམས་འདི་ནས་7:30གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།